ཧོ་ལགས་སོ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོ་གི་ཀོ་མ་གི་ཕན་ནུས་དེ་ཁྱེད་རྣམ་པ་ལ་རགས་ཙམ་གྱིས་བཤད། ད་ཀོ་མ་ར་ཟེར་ཡོང་པའི་སྐབས་སུ་ཡང་མི་ལ་ལ་ཞིག་གི་གསལ་བོ་ཞིག་གོ་གི་མེད་ན་ཐང་། རིགས་ཀྱི་ནང་གི་རྐང་དེ་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ཐ་སྙད་ཀྱི་ནང་ནས་ཀོ་མ་ར་ཟེར་གི་ཡོད་རེད། ད་འདི་མི་གང་འདྲ་ཅིག་གིས་ཟོས་རྒྱུ་ཅན་ཞིག་ན་ལུས་ཁམས་ལ་ཕན་ཐོགས་ཅུང་ཙམ་རེ་ཐོན་ཡོང་གི་ཡོད་རེད་ཟེར་ན། མཚན་མོ་གཉིད་ཡག་པོ་མི་ཁུག་མཁན་གྱི་རིགས་དང་། གཉིད་ཁུག་རྒྱུ་ཅན་ཞིག་ན་འཇིགས་སྐྲག་བྱས་ནས་ཡ་ར་གཉིད་སད་འདུག་མཁན་གྱི་རིགས། དེ་ནས་གཉིད་ཐེངས་གཅིག་གི་ནང་ནས་རྨི་ལམ་འདྲ་མིན་སྣ་ཚོགས་མང་པོ་རྨིས་འདུག་མཁན། དེ་ནས་ཕྱི་ཉིན་ད་རྨི་ལམ་འདི་གཉིས་རྨིས་དུས་ཟེར་བཤད་དགོས་ན་གསལ་བོ་བཤད་མི་ཤེས་མཁན་གྱི་འདི་འདྲའི་གི་རིགས་དག་གི་ཀོ་མ་ཟོས་རྒྱུ་ཅན་ཞིག་ན། མཚན་མོ་གཉིད་ཡག་པོ་ཁུག་ཟིན་བཏང་ན་རྨི་ལམ་ཟ་ཟིན་དུ་མི་རྨིས་རྒྱུ་ལ་ཕན་ཐོགས་དེ་ཅུང་ཙམ་རེ་ཐོན་ཡོང་གི་ཡོད་རེད། དེ་ནས་དེ་མ་ཡིན་པ་གི་ནད་གཞན་པ་གི་ད་ཡུན་རིང་པོ་མནར། དེ་ཅན་གྱིས་ད་མགོ་ཡུ་འཁོར་རྒྱུ་དང་། ཟ་མ་ལ་ཡི་ག་དེ་ཙམ་མེད་རྒྱུ། ཤ་གི་མདོག་དེ་ནག་པོ་བྱེད་རྒྱུ་དང་ནི་ལུས་ཤ་དེ་རུབ་སྐམ་འགྲོ་འདུག་མཁན་གྱི་འདི་འདྲའི་གི་མི་དག་གི་ཀོ་མ་དེ་ཟོས་རྒྱུ་ཅན་ཞིག་ན། ཤ་དང་ཚིལ་ཡ་ར་འཕེལ་ཤེས་དང་ནི་དེ་ནས་མགོ་ཡུ་མི་འཁོར་རྒྱུ་ལ་ཡང་རམ་འདེགས་དུ་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་གི་ད་དུང་དམིགས་བསལ་གྱི་ཁྱེད་རྣམ་པ་བཤད་རྒྱུ་གཅིག་དེ་གང་རེད་ཟེར་ན། སྐྱེས་པ་གི་ཁྲོད་དུ་རོ་རྩ་མ་ར་ཉམས་འདུག་མཁན་གྱི་མི་ཡིན་ན། ཡང་ཀོ་མ་དེ་ཟོས་རྒྱུ་ཅན་ཞིག་ན་རོ་རྩ་ཡ་ར་གསོ་བྱེད་ལ་ཡང་རམ་འདེགས་དུ་ཐུབ་ཀྱི་ཡོད་རེད། དེ་ནས་ང་ཚོ་གི་ནམ་རྒྱུན་འདི་འདྲའི་གི་ཟས་དང་སྤྱོད་ལམ་དེ་བཤད་ཡོང་པའི་སྐབས་སུ། འདི་ཁོ་ན་གི་ནད་དེ་སངས་དྲག་བུད་འགྲོ་གི་རེད་ཟེར་དེ་འདྲའི་ཟེར་གི་ཡོད་མ་རེད། ད་ཟས་དང་སྤྱོད་ལམ། སྨན་དང་དཔྱད་ཐམས་ཅད་ཀྱི་ཐབས་ལམ་ལ་བརྟེན་ནས་ནད་གང་ཆེན་པོ་ཡིན་ན་ང་ཚོ་གི་བཅོས་དགོས་ཀྱི་ཡོད་རེད། ལྷག་པར་དུ་ནད་དེ་ཐོག་མར་ཕོག་ཡོང་པའི་སྐབས་སུ་རང་ཉིད་ཀྱི་ཟས་དང་སྤྱོད་ལམ་གྱི་ལམ་ཁ་ནས་འདི་བསྒྱུར་བཅོས་གཏོང་དགོས་ཀྱི་ཡོད་རེད། དེ་ནས་ནད་དེ་གལ་ཏེ་ཚབས་ཆེན་པོ་ཡིན་ན་སྨན་དང་དཔྱད་བཅོས་ལ་སོགས་པ་ལ་བརྟེན་ནས་ནད་དེ་སངས་དྲག་འགྲོ་ཐབས་ལ་བརྟེན་དགོས་ཀྱི་ཡོད་རེད། འོ་ལགས་སོ། དེ་རིང་ང་ཚོ་གི་མཉམ་དུ་རོ་བསྐ་བ་ཚད་དང་རན་པ་ཟ་བ་གི་ཡོན་ཏན་དེ་བརྒྱུད་ལམ་གྱིས་བཤད། རོ་བསྐ་བ་ཚད་དང་རན་པ་ཞིག་ཟོས་རྒྱུ་ཅན་ཞིག་ན་ལུས་ཁམས་ལ་ཕན་ཐོགས་ཅི་འདྲ་ཞིག་ཐོན་ཡོང་གི་ཡོད་རེད་ཟེར་ན། ཁྲག་གི་ནད་དང་མཁྲིས་པ་གི་ནད་སེལ་བ་བྱེད་པ་དང་ནི། དེ་ནས་ལུས་པོའི་སྟེང་གི་ཚིལ་དེ་འབྲི་བ་བྱེད་པ། ལྷག་པར་དུ་ཤ་ཚོན་པོ་གི་རིགས་དག་གི་ཚོ་བྱུང་བའི་སྐབས་སུ་རོ་བསྐ་བ་འདི་བསྟེན་རྒྱུ་ཅན་ཞིག་ན་ཚོ་བྱུང་རྒྱུ་ལ་རམ་འདེགས་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་གི་ད་ལུས་པོའི་སྟེང་ནས་རྨ་འདི་འདྲའི་རེག་རྒྱུ་ཅན་ཞིག་ན། རྨ་རོ་དེའི་སྐབས་སུ་རོ་ཁ་བ་འདི་བསྟེན་རྒྱུ་ཅན་ཞིག་ན་རྨ་དེ་ཡ་ར་སོས་རྒྱུ་ལ་ཡང་རམ་འདེགས་ཐུབ་ཀྱི་ཡོད་རེད། དེ་ནས་ལུས་བསིལ་བ་དང་ནི་ལུས་ཀྱི་པགས་མདོག་དེ་དྭངས་མོ་དྭངས་མོ་ཞིག་བྱེད་རྒྱུ་དེ་ད་རོ་ཁ་བ་ཁོ་རང་གི་ཡོན་ཏན་རེད། དེ་ཡིན་དུས་ད་ཚོ་བྱུང་བཅུག་མཁན་གྱི་མི་དང་། དེ་ནས་ལུས་པོའི་སྟེང་ལ་རྨ་རེག་མཁན་གྱི་མི། དེ་མ་ཡིན་པ་གི་ད་ལུས་པོ་ལ་ཚ་བ་རྒྱག་འདོད་མཁན་འདི་འདྲའི་གི་མི་དག་གི་རོ་བསྐ་བ་འདི་བསྟེན་རྒྱུ་ཅན་ཞིག་ན་ཆེས་ཡག་ཤོས་རེད། དེ་རིང་ད་ནད་པ་གང་ཞིག་གི་ལུས་ཤ་འདི་བསྟེན་རུང་བ་དང་ནི། ཡང་ན་ནད་པ་གང་འདྲ་ཞིག་གི་ལུས་ཤ་འདི་བསྟེན་མི་རུང་བ་གི་སྐོར་ནས་མཉམ་དུ་རྒྱུས་ལོན་གྱིས་ཤིག། གཅིན་སྙི་ཟ་ཁུ་གི་ནད་པ་དང་ནི། གཞང་འབྲུམ་གི་ནད་པ། དྲི་ཁྲུམ་གི་ནད་པ། བད་ཀན་ཚིལ་འཕེལ་གི་ནད། དེ་ནས་ཁྲག་གི་ནང་གི་སྣུམ་ཆ་དེ་ཡ་ར་ཇེ་མཐོ་བུད་སོང་མཁན་གི་ནད་པ། ཕོ་བ་གི་ནང་ནས་ཕོ་བ་གི་ནད་པ། ཕོ་བ་ནང་དུ་རྨ་རུ་ཆགས་འདུག་མཁན་འདི་འདྲའི་གི་ཁྲག་མཁྲིས་ཚ་བ་རང་བཞིན་ཅན་གི་ནད་པ་མང་པོ་ཞིག་གི་ལུས་ཤ་འདི་བསྟེན་ཉན་གི་ཡོད་མ་རེད། གལ་ཏེ་ལུས་ཤ་འདི་ཟ་བཞག་རྒྱུ་ཅན་ཞིག་ན་ལུས་ཤ་གི་ནུས་པ་དེ་སྣུམ་ཞིང་དྲོད་ཆེ་བ་ཡིན་པའི་རྒྱུ་རྐྱེན་གྱིས་ནད་ཚབས་དེ་ཇེ་ཆེར་ཆགས་འགྲོ་གི་ཡོད་རེད། དེ་ནས་ནད་པ་གང་འདྲ་ཞིག་གི་ལུས་ཤ་འདི་ཟ་ཉན་གི་ཡོད་རེད་ཟེར་ན། མཚན་མོ་གཉིད་ཡག་པོ་མི་ཁུག་མཁན། དྲན་སྣང་རྒོད་པོ་གི་རིགས། དེ་ནས་ལུས་པོའི་སྟེང་ལ་ད་དྲོད་མི་ཕོག་མཁན། ལྷག་པར་དུ་དགུན་ཁ་གི་སྐབས་སུ་ཡང་མི་གཞན་པ་དང་བསྡུར་ན་རང་ཉིད་འཁྱག་སྣང་བྱེད་འདུག་མཁན་འདི་འདྲའི་གི་རིགས་དག་གི་ལུས་ཤ་འདི་བསྟེན་ཉན་གི་ཡོད་རེད། བསྟེན་ནས་ཉན་པའི་རྒྱུ་རྐྱེན་ཡང་གང་རེད་ཟེར་ན། ད་ལུས་ཤ་འདི་ལུས་སྟོབས་འཕེལ་ཞིང་ལུས་ཟུངས་སྐྱེད་པར་བྱེད་པ་གི་ཕན་ནུས་དེ་ལྡན་གི་ཡོད་རེད། དེ་ཡིན་དུས་བད་ཀན་དང་། བད་ཀན་གྲང་བ་གི་ནད་དང་ནི་རླུང་གི་ནད་དག་གི་ནད་པ་དག་གི་ལུས་ཤ་འདི་བསྟེན་ཉན་གི་ཡོད་རེད། འོ་ལགས་སོ། དེ་རིང་ང་ཚོ་གི་འདི་ནས་མཉམ་ཞུགས་བཟོ་རྒྱུ་དེ་མར་རྙིང་པ་དང་གསར་བ་གཉིས་ཀྱི་ནང་ནས་མར་རྙིང་པ་གི་ཡོན་ཏན་དེ་ང་ཚོས་མཉམ་དུ་རྒྱུས་ལོན་བྱེད་ཀྱི། མར་རྙིང་པ་ཟེར་རྒྱུ་དེ་གང་འདྲ་ཞིག་ལ་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་ན། མར་དེ་ལོ་གཅིག་ལོན་སོང་བའི་མར་དེ་ལ་ད་མར་རྙིང་པ་ཟེར་དགོས་ཀྱི་ཡོད་རེད། དེ་ནས་འདི་མར་ཆེན་པོ་མི་གང་འདྲ་ཞིག་གིས་ཟོས་ན་འོས་འཚམ་ཡིན་གྱི་ཡོད་རེད་ཟེར་ན། ད་གནོན་ཤུགས་ཧ་ལས་པ་གི་ཆེན་པོ་གི་རིགས། ཁྱིམ་ཚང་གི་དོན་དག་ཡིན་ན་འདྲ། དེ་ནས་བྱ་བའི་དོན་ཡིན་ན་འདྲ། སློབ་སྦྱོང་གི་དོན་ཡིན་ན་འདྲ། འདི་འདྲའི་གི་སྤྱི་ཚོགས་ཀྱི་འདྲ་མིན་སྣ་ཚོགས་ཀྱི་གནོན་ཤུགས་ཧ་ལས་པ་གི་ཆེན་པོ་གི་རིགས་དག་གི་མར་རྙིང་པ་དེ་ཚད་དང་རན་པ་ཅིག་ཟོས་རྒྱུ་ཅན་ཡིན་ན་དེ་ཡ་ར་སེལ་བྱེད་ལ་རམ་འདེགས་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་གློ་བུར་དུ་རྒྱགས་འདོད་མཁན་གྱི་མི་འགའ། འདི་འདྲའི་གི་མི་དག་གི་མར་རྙིང་པ་དང་རྩམ་པ་གཉིས་བསྲེས་ཡ་རླུང་སོང་རྣམས་ཞུ་རྒྱུ་དང་ནི། མར་རྙིང་པ་ཚད་དང་རན་པ་ཞིག་ཟོས་རྒྱུ་ཅན་ཡིན་ན་འདི་སེལ་བྱེད་ལ་རམ་འདེགས་ཐུབ་ཀྱི་ཡོད་རེད། ད་དུང་དེ་མ་ཡིན་པ་གི་ང་ཅག་རོང་པ་དང་འབྲོག་པ་ལ་གནས་མཁན་གྱི་མི་ཡིན་ན། ལུས་པོའི་སྟེང་ན་རྨ་འདྲ་འདི་འདྲའི་རེག་འགྲོ་དུས། དེ་ནས་གློ་བུར་དུ་ད་སྨན་འདྲ་འདི་འདྲའི་མེད་ན། མར་རྙིང་པ་དེ་ཞུ་རྒྱུ་ཅན་ཡིན་ན་རྨ་དེ་ཡ་ར་སོས་བྱེད་ལ་རམ་འདེགས་ཐུབ་ཀྱི་ཡོད་རེད། ལྷག་པར་དུ་དེང་སང་འདྲ་ཡིན་ན་ད་ལྷ་ས་ལ་རྐང་ཐང་འགྲོ་མཁན་དེ་མང་པོ་རེད། དེ་ཡིན་དུས་ད་རྐང་ཞབས་ལ་འདི་ཁྱད་པར་དུ་བབས་ཡོང་དུས་དེའི་ཐོག་ལ་མར་རྩ་བ་དང་གཉིས་པ་གཉིས་ཀྱི་ནང་ནས་མར་གཉིས་པ་དེ་ཤུགས་ཀྱིས་ཅན་ཞིག་ན་དེ་རྨ་དེ་ཡར་སོས་ཤེས་ལ་ཡང་རམ་འདེགས་ཐུབ་ཀྱི་ཡོད་རེད། འོ་ལགས་སོ། དེ་རིང་ང་ཚོ་གི་འདི་ནས་མཉམ་ཞུགས་བཟོ་རྒྱུ་དེ་སྐྲན་ནད་སྔོན་འགོག་གི་ཟས་སྐོམ་དེ་ཅི་འདྲ་ཡིན་པ་མཉམ་དུ་རྒྱུས་ལོན་བྱེད་ཤེས། སྐྲན་ནད་དེ་སྔོན་འགོག་བྱེད་དགོས་ཀྱི་ཅན་ཞིག་ན། ད་ཟ་མ་མི་འཕྲོད་པ་དེ་འཛེམ་དགོས་ཀྱི་ཡོད་རེད། མི་ལ་ལ་ཞིག་བ་དམ་གྱི་རིགས་མི་འཕྲོད་པ་དང་མི་ལ་ལ་ཞིག་ཤ་སྒོང་གི་རིགས་མི་འཕྲོད་པ་དཔེར་ན་འདི་འདྲའི་གི་མི་འགའ་དེ་འཛེམ་དགོས་ཀྱི་ཡོད་རེད། དེ་ནས་ཟ་མ་སྐྱིད་པོ་དེ་ཟོས་ཡོད་ཀྱི་ཅན་ཞིག་ན་མི་འཕྲོད་རྒྱུ་མེད་ན་ཡང་ཟ་མ་གཞན་པ་དང་སྡེབ་སྦྱོར་བྱས་ཡོང་པའི་སྐབས་སུ་ཡང་དེའི་ཟ་མ་དེ་རང་ཉིད་ལ་མི་འཕྲོད་མཁན་འདི་འདྲའི་གི་མི་ཡིན་ན་ད་དེའི་ཟས་རིགས་དེ་འཛེམ་དགོས་ཀྱི་ཡོད་རེད། དེ་ནས་དེ་མ་ཡིན་པ་གི་ད་ལྟ་ཟ་མ་གཅིག་ཟ་ཚར་དུས་དེ་ནས་ཆུ་ཚོད་1་ཙམ་མ་འགོར་བའི་སྔོན་དུ་ཡང་ཟ་མ་ཟ་འདོད་མཁན་སྔ་མ་མ་ཞུ་བ་ཕྱི་མ་ཟ་མཁན་གྱི་རིགས་དེ་ཡང་འཛེམ་དགོས་ཀྱི་ཡོད་རེད། དེ་ནས་ཟ་མ་རྙིང་པ་གི་རིགས་ཟ་མ་རུལ་སོང་ཟིག་རིགས་གོང་ཆེན་པོ་ཡིན་ན་ཐམས་ཅད་འཛེམ་དགོས་ཀྱི་ཡོད་རེད། དེ་ནས་ཟ་མ་འཁྱག་པ་གི་རིགས་རྒྱུན་པར་འཁྱག་པ་ཟ་འདོད་མཁན་དང་ཡང་ན་ཟ་མ་སྲབ་མོ་གི་རིགས་འདི་འདྲའི་རིགས་འཛེམ་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་རོང་པ་དང་འབྲོག་པ་ན་གནས་མཁན་གྱི་མི་རྣམས་ཀྱིས་ད་ཤ་དང་མར་འོ་མ་གི་ནང་དུ་སྤུ་ཡོད་མཁན་དེ་མང་པོ་རེད། གལ་ཏེ་ཟ་མ་གི་ནང་དུ་སྤུ་ཡོད་པ་དེ་ཟོས་ཡོད་ཀྱི་ཅན་ཞིག་ན་ཡང་སྐྲན་ནད་ཀྱི་སློང་རྐྱེན་ཉིད་དུ་གྱུར་འགྲོ་གི་ཡོད་རེད། དེ་འདྲའི་སྒོ་ནས་ཡང་འཛེམ་དགོས་ཀྱི་ཡོད་རེད། འོ་ལགས་སོ། དེ་རིང་ང་ཚོ་གི་འདི་ནས་མཉམ་ཞུགས་བཟོ་རྒྱུ་དེ་མི་སྲུང་སྐྱོབ་བྱེད་ཐབས་ཀྱི་སྐོར་གྱི་ཟས་དང་སྤྱོད་ལམ་སྨན་དང་ཞེས་རྣམ་པ་བཞི་གི་ནང་ནས་སྨན་གྱི་སྐོར་གྱི་མིག་སྨན་ཤེས་རིག་ཁ་འདྲ་ཟེར་རྒྱུ་དེ་མི་གང་འདྲ་ཞིག་གིས་སྤྱོད་འོས་པ་དང་སྤྱོད་སྟངས་དེ་ཅི་འདྲ་ཡིན་མིན་འདིའི་སྐོར་ནས་ང་ཚོ་གི་མཉམ་དུ་རྒྱུས་ལོན་བྱེད་ཤེས། སྤྱི་ཡོངས་ཀྱི་མིག་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཅན་ཞིག་ན་ཟས་དང་སྤྱོད་ལམ་གཉིས་ཀྱི་ནང་ནས་སྤྱོད་ལམ་དེ་ཆེས་གལ་ཆེ་ཤོས་ཡིན་གྱི་ཡོད་རེད། ཡིན་ན་ཡང་དེ་རིང་ཤེས་བྱ་ང་ཚོ་སྤྱོད་ལམ་ཡིན་གྱི་ཡོད་མ་རེད། དེ་ཡིན་དུས་རྗེས་མ་བརྙན་ལམ་གཅིག་གི་ནང་དུ་ཡང་ཁྱེད་རྣམ་པ་མིག་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཅན་ཞིག་ན་སྤྱོད་ལམ་གྱི་ངོས་ནས་སྤང་བླང་དེ་ཅི་འདྲ་བྱེད་དགོས་མིན་དེའི་སྐོར་ནས་བཤད་ཡོང་། དེ་རིང་ཤེས་བྱ་དེ་གང་རེད་ཟེར་ན་ད་མིག་སྨན་ཤེས་རིག་ཁ་འདྲ་འདི་མི་གང་འདྲ་ཞིག་གིས་སྤྱོད་འོས་མིན་དེའི་སྐོར་ནས་ངས་ཁྱེད་རྣམ་པ་བཤད་ཡོང་། མིག་སྨན་ཤེས་རིག་ཁ་འདྲ་ཟེར་རྒྱུ་འདི། སྨན་འདི་ནི་ད་ང་ཚོ་གི་མིག་སྲུང་སྐྱོབ་བྱེད་ཐབས་སྐོར་གྱི་དེ་འདྲའི་གི་སྨན་ཞིག་ཡིན་གྱི་ཡོད་རེད། དེ་ཡིན་དུས་ནད་ཅན་དང་ནད་མེད་གཉིས་ཀྱིས་སྤྱོད་ཆོག་གི་ཡོད་རེད། ཡིན་ན་ཡང་སྤྱོད་སྟངས་དེ་ཅུང་ཙམ་གྱི་ཁྱད་པར་ཡོད་གི་ཡོད་རེད། སྤྱོད་སྟངས་དེ་ཁྱད་པར་ཅི་འདྲ་ཡོད་གི་ཡོད་རེད་ཟེར་ན་ནི། ད་མིག་ལ་ནད་ཅི་ཡང་ནད་རྟགས་མེད་མཁན། དེ་ནས་ཁ་པར་དང་རྩིས་འཕྲུལ་ལ་སོགས་པ་འདི་འདྲའི་ངོས་སུ་དུས་ཚོད་ཡུན་རིང་པོ་སྐྱེལ་མི་དགོས་མཁན་གྱི་མི་ཡིན་ན་གཟའ་འཁོར་རེ་ལ་ཐེངས་མ་རེ་རེ་སྤྱོད་རྒྱུ་བྱས་ཡིན་ན་དེ་ཆོག་གི་ཡོད་རེད། དེ་ནས་ང་ཚོ་གི་མིག་ཚ་རྒྱུ་དང་མིག་དམར་པོ་བྱེད་རྒྱུ་མིག་ཆུ་འབྱུང་རྒྱུ་དེ་ནས་མིག་གིས་གསལ་བོ་མི་མཐོང་མཁན་གྱི་མི་ཡིན་ན་ད་ཉིན་རེ་ཐེངས་མ་རེ་རེ་ནད་ཚབས་ཆེན་པོ་གི་རིགས་ཡིན་ན་ཉིན་རེ་ཐེངས་མ་གཉིས་རེ་དེ་འདྲ་སྤྱོད་ན་ཆོག་གི་ཡོད་རེད། དེ་ཡིན་དུས་ད་མིག་སྨན་ཤེས་རིག་ཁ་འདྲ་འདི་སྤྱོད་ཡོང་པའི་གོ་རིམ་གྱི་ཁྲོད་ནས། སྐར་མ་1་ནས་2་བར་དུ་མིག་ཆུ་འབྱུང་རྒྱུ་དང་ནི་མིག་ཚ་རྒྱུ་དེ་འདྲའི་གི་རྟགས་དེ་ཐོན་ཡོང་གི་ཡོད་རེད། དེ་ང་ཚོ་གི་རྒྱུན་ལྡན་གྱི་གནས་ཚུལ་ཞིག་རེད། འོ་ལགས་སོ། དེ་རིང་འདྲ་ཡིན་ན་ད་སྐབས་གསར་འགྱུར་ཆེས་ཆེ་ཤོས་2024་ལོ་གི་ཨེ་ཙི་ནད་པའི་གྲངས་ཀ་དེ་ང་ཚོ་གི་མཉམ་དུ་རྒྱུས་ལོན་བྱེད་ཤེས། ད་ལྟ་བར་དུ་ཀྲུང་གོ་ལ་ཨེ་ཙི་ནད་པ་གི་མི་དེ་གྲངས་ཀ་ཅི་ཙམ་གྱིས་སླེབས་ཡོད་པ་རེད་ཟེར་ན་མི་ཁྲི་130་ལྷག་བརྒལ་ཚར་ཟིག་ཟེར། དེ་ཡིན་ན་ད་ན་ནིང་ལས་མི་ཁྲི་11་ཡར་ཇེ་མང་བུད་སོང་བ་དང་ནི་དེ་ནས་རྒྱལ་ཡོངས་ཀྱི་ས་ཆ་གི་ནང་དུ་ཨེ་ཙི་ནད་དུག་ཆེས་ཕོག་མང་ས་དེ་ནི་ད་སི་ཁྲོན་གྱི་ས་ཆ་རེད་ཡོད་གི་ཟེར། ད་འདི་ནི་ཨེ་ཙི་ནད་དུག་ཡོད་དང་མེད་བརྟག་དཔྱད་བྱས་པ་གི་ཁྲོད་དུ་མི་ཁྲི་17་ལྷག་ཙམ་གྱིས་ནི་སི་ཁྲོན་གྱི་ས་ཆ་ཡིན་པ་དང་ནི་དེའི་ནང་དུ་མི་ཁྲི་1་ལྷག་དེ་སློབ་མ་རེད་ཡོད་གི་ཟེར། ད་ཨེ་ཙི་ནད་དུག་ཕོག་མཁན་གྱི་མི་གི་ནང་ནས་ཆེས་ལོ་ཆུང་ཤོས་དེ་ནི་ལོ་13་རེད་ཡོད་གི་ཟེར། ད་དེ་ཡིན་ན་ང་ཚོ་འབྲོག་པ་དང་རོང་པ་ན་གནས་མཁན་འདི་འདྲའི་བརྟག་དཔྱད་བྱས་མི་མྱོང་བའི་ཁྲོད་དུ་ཨེ་ཙི་ནད་དུག་ཕོག་མཁན་ཡོད་རྒྱུ་རེད། ཡོད་ན་མི་གྲངས་ཀ་དེ་ག་ཚོད་སླེབས་ཡོད་རྒྱུ་རེད། ང་ཚོས་ཚོད་དཔག་བྱས་ན་དེ་ཡང་ང་ཚོ་གི་བསམ་བློ་གཏོང་ས་གི་གཞི་ཞིག་རེད། འོ་ལགས་སོ། དེ་རིང་ངས་འདི་ནས་ཁྱེད་རྣམ་པ་མཉམ་ཞུགས་བྱེད་རྒྱུ་དེ་ཕོ་བའི་མེ་དྲོད་གསོ་བའམ་སྲུང་སྐྱོབ་བྱེད་ཐབས་ཀྱི་སྐོར་གྱི་ཟས་དང་སྤྱོད་ལམ་གཉིས་ཀ་ཡིན། ད་སྤྱི་ཡོངས་ཀྱི་ནད་གང་ཆེན་པོ་ཡིན་ན་ནད་དེ་ཕྱིར་ར་སློང་བ་བྱེད་པའི་རྐྱེན་དེ་ཉིད་ལ་དུག་དང་གདོན་ཟས་སྤྱོད་ལམ་དེ་རྣམ་པ་བཞི་ཡོད་ཀྱི་ཡོད་རེད། དེ་རིང་ང་ཚོ་གི་བཤད་རྒྱུ་ཕོ་བའི་མེ་དྲོད་ལྟ་བུ་ཞིག་ལ་ཆ་མཚོན་ནས་བཤད་ན་གཙོ་ཆེ་བ་ཟས་དང་སྤྱོད་ལམ་འདི་གཉིས་ཡིན་གྱི་ཡོད་རེད། དེ་ཡིན་ན་ད་ཕོ་བའི་མེ་དྲོད་དེ་གསོ་དགོས་ཀྱི་བྱས་ན་ཟ་མ་གི་རིགས་ཀྱི་ནང་ནས་གང་ཞིག་སྤང་དགོས་ཀྱི་ཡོད་རེད་ཟེར་ན་ཟ་མ་འཁྱག་པ་གི་རིགས། ཟ་མ་རྗེན་པ་གི་རིགས། དེ་ནས་ཟ་མ་མ་ཚོས་པ་གི་རིགས་དང་ནི། དེ་ནས་ཚོས་ཆེ་ཚོས་སོང་ཟིག་གི་རིགས། འདི་འདྲའི་རིགས་དེ་ང་ཚོ་གི་སྤང་དགོས་ཀྱི་ཡོད་རེད། དེ་མ་ཡིན་པ་གི་ད་ང་ཚོ་གི་དེ་སྔོན་རོང་པ་དང་འབྲོག་པ་ནས་འཚོ་བ་རོལ་མཁན་ད་ལྟ་མར་གྲོང་ཁྱེར་ནང་ཐོན་ཡོང་པའི་སྐབས་སུ་དེ་སྔོན་ཟ་མ་མྱོང་བ་གི་ཟས་རིགས་དང་ནི་འཐུང་མ་མྱོང་བ་གི་སྐོམ་རིགས་དེ་ད་ཐེངས་དང་པོ་ཟ་བའམ་འཐུང་བ་བྱེད་པའི་སྐབས་སུ་ཨོ་ད་དེ་ཧ་ལས་པ་གི་ཞིམ་པོ་རེད། ང་རང་ཉིད་ཀྱི་ཟ་བའམ་ཡང་ན་འཐུང་ན་འདོད་ཀྱི་གི་དེའི་རོ་དེ་རེད་གི་བསམ། མང་ཟ་བྱེད་རྒྱུ་མང་འཐུང་བྱེད་རྒྱུ་འདི་འདྲའི་བྱེད་བཞག་རྒྱུ་བྱས་ཀྱི་ན་ཡང་ཕོ་བའི་མེ་དྲོད་ཀྱི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། དེ་ནས་ད་ལྟ་ཟ་མ་རྒྱག་ནང་གཅིག་ཟ། དེ་ནས་ཆུ་ཚོད་1་ཙམ་མང་གི་ཡང་ཟ་མ་ཟ་རྒྱུ་འདི་འདྲའི་སྤྱོད་ལམ་དེ་བྱེད་རྒྱུ་བྱས་ཀྱི་ན་ཕོ་བའི་མེ་དྲོད་དེ་ཡང་ཉམས་འགྲོ་གི་ཡོད་རེད། དེ་ནས་དེ་མ་ཡིན་པ་གི་ང་ཚོ་གི་གོས་ཟས་གསར་པའི་གྱོན་རྒྱུ། ཆུ་ཕོ་རྒྱུ། དེ་ནས་ལུས་པོ་འཁྱག་བཅུག་རྒྱུ། དབྱར་ཁ་ལྟ་བས་ན་སྤང་ཐང་དུ་དེ་ང་ཚོ་གི་འདུག་རྒྱུ་འདི་འདྲ་གི་སྤྱོད་ལམ་དེ་ཤེས་བཞག་རྒྱུ་བྱས་ཡིན་ན་ཡང་ཕོ་བའི་མེ་དྲོད་ལ་གནོད་གི་ཡོད་རེད། དེ་ནས་ལྷག་པར་དུ་དེ་ནས་སྟན་གྱི་ངོས་ནས་བཤད་རྒྱུ་བྱས་ཡིན་ན། བད་ཀན་གྲང་བ་ཅན་གྱི་ནད་པ་དང་ནི། དེ་ནས་རླུང་ནད་ཅན་གྱི་ནད་པ། ད་ང་ཚོ་གི་དེ་སྔོན་ནད་འདྲ་མིན་སྣ་ཚོགས་མང་པོ་ཕོག་ལུས་ཟུངས་མར་བསྡུས་སོང་ཟིག་གི་རིགས་ཡིན་ན་འདྲ། དེ་ནས་རང་གི་ཟས་བཅུད་ཀྱི་མ་འདང་ལུས་ཟུངས་དེ་ཞན་སོང་ཟིག་གི་རིགས་ཡིན་ན་འདྲ། མདོར་ན་འདི་འདྲ་གི་རིགས་དེ་གི་ངེས་པར་དུ་འཛེམ་དགོས་ཀྱི་ཡོད་རེད། འོ་ལགས་སོ། དེ་རིང་ང་ཚོ་གི་འདི་ནས་མཉམ་ཞུགས་བྱེད་རྒྱུ་དེ་ནད་ཀྱི་སློང་རྐྱེན་རྣམ་པ་བཞི་གི་ནང་ནས་སྡོད་གནས་སྐབས་ཀྱི་དྲི་བ་ཞིག་ཡིན། འདི་མ་བཤད་པའི་སྔོན་དུ་ཁྱེད་རྣམ་པ་ལ་གསལ་བཤད་ཞིག་ཡོད་ནོ་དེ། ད་ལ་ལ་ཞིག་གིས་ངའི་དྲི་བ་དེ་ཐེངས་མ་མང་པོ་དྲིས། དེ་ནས་དུས་ཚོད་ཡིན་ན་ཡང་ཧ་ལས་པ་གི་ཡུན་རིང་པོ་འགོར་ཏེ། ཡིན་ན་ཡང་ད་རུང་སྒེར་ལམ་དང་ནི་ད་གི་བརྩམས་ཆོས་ཀྱི་བརྙན་ལམ་ནས་ལན་བཏབ་མ་བྱུང་བསམ་མཁན་འདི་འདྲའི་ལ་ལ་ཞིག་ཡོད་ས་རེད། དེ་ཡིན་ན་ང་ཚོ་གི་དྲི་རྒྱུ་གི་དྲི་བ་དེ་གང་ཞིག་མང་ན་ཐོག་མ་དེ་ལན་འདེབས་འགྲོ་གི་ཡོད་རེད། དེ་ནས་མུ་མཐུད་དུ་ང་རང་ཉིད་ཀྱི་ཁམས་ཀ་དང་བསྟུན་ནས་ཁྱེད་རྣམ་པ་ལན་འདེབས་ཡོང་ཟེར་རྒྱུ་དེ་ཡིན། ད་ཀུན་བརྟགས་སྡོད་གནས་སྐབས་ཀྱི་ནི། སྡོད་གནས་18་ཀྱི་ནང་ནས་བླ་མའི་གདོན་ཟེར་རྒྱུ་དེ་གང་ཞིག་ལ་གོ་དགོས་རེད་ཟེར་འདི་འདྲའི་དྲི་བ་དྲི་མཁན་ལ་ལ་ཞིག་འདུག་ད་འདིའི་དྲི་བ་དྲི་མཁན་དེ་དག་ཐམས་ཅད་ཡང་ང་ཚོ་གི་བོད་ཀྱི་གསོ་བ་རིག་པ་ལ་སློབ་སྦྱོང་བྱེད་འདོད་མཁན་གོ་འདི་འདྲ་ཡིན་ས་རེད་བསམ་བསམ་རེད། ད་སྡོད་གནས་དེ་བཤད་ཡོང་པའི་སྐབས་སུ་ནི་སྡོད་གནས་དེ་ཉིད་ནི་གཞན་གྱི་གསོ་རིག་ཁྲོད་དུ་མེད་པ། ང་ཚོ་བོད་ལུགས་གསོ་བ་རིག་པ་གི་ཐུན་མོང་མ་ཡིན་པ་གི་ནད་ཀྱི་རྒྱུ་དང་རྐྱེན་གཉིས་ཀ་ཡིན་གྱི་ཡོད་རེད། དེ་ཡིན་ན་བླ་མའི་གདོན་ཟེར་བའི་སྐབས་སུ་འདི་བླ་མ་དེ་གང་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། རིགས་གཟའ་10་གི་ནང་ནས་གཟའ་ཕུར་བུ་གི་མིང་གི་རྣམ་གྲངས་ཤིག་ལ་གོ་དགོས་ཀྱི་ཡོད་རེད། རྒྱུ་མཚན་ཅིའི་ཕྱིར་དུ་གཟའ་ཕུར་བུ་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་གི་རིག་བྱེད་ཀྱི་གཏམ་རྒྱུད་ཅིག་གི་ནང་དུ་འདི་འདྲ་ཞིག་ཡོད། སྔོན་མ་ལྷ་ཆེན་ཚངས་པ་དེ་ཉིད་ཀྱིས་གཟའ་ཕུར་བུ་ལ་བླ་མ་བསྟེན་པ་རེད་ཟེར། དེའི་རྒྱུ་མཚན་གྱིས་ད་གཟའ་ཕུར་བུ་གི་མིང་གི་རྣམ་གྲངས་ཤིག་ལ་ནི་ལྷའི་བླ་མ་ཞེས་འབོད་ཀྱི་ཡོད་རེད་ཟེར། ད་ང་ཚོ་གི་སྡོད་གནས་18་ཀྱི་སྐབས་སུ་བླ་མའི་གདོན་ཟེར་རྒྱུ་འདི་ཉིད་ནི་ལྷའི་བླ་མའམ་ཡང་ན་གཟའ་ཕུར་བུ་གིས་གནོད་པ་གཏོང་བའི་ནད་ཞིག་ལ་ནི་བླ་མའི་གདོན་ཟེར་གྱི་ཡོད་རེད། འོ་ལགས་སོ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ངས་འདི་ནས་ཁྱེད་རྣམ་པ་ལ་མཉམ་ཞུགས་བྱེད་རྒྱུ་དེ་ད་སྔོན་མ་སྡོད་གནས་ཀྱི་སྐབས་ཀྱི་དྲི་བ་འགའ་ཡིན། ད་ལ་ལ་ཞིག་གིས་གདོན་ཟེར་རྒྱུ་དེ་གང་འདྲ་ཞིག་ལ་ངོས་འཛིན་དགོས་རེད་ཟེར་འདི་འདྲའི་དྲི་མཁན་ལ་ལ་ཞིག་འདུག་ད་གདོན་ཟེར་རྒྱུ་དེ་ཉིད་ནི་ལྷ་དང་ལྷ་མ་ཡིན་དྲི་ཟ་ལ་སོགས་པ། མདོར་ན་ང་ཚོ་གི་མི་མ་ཡིན་པ་གི་འབྱུང་པོ་དེ་ཉིད་ཀྱིས་ནི་ལུས་ཅན་གྱི་ནད་པ་དེའི་ཚེ་ལ་སྲོག་གསུམ་གྱི་གནོད་པ་ཆེ། ད་ནད་པ་ཁོ་རང་ཉིད་ཀྱི་ཤེས་པའམ་བསམ་པ་ལ་རང་དབང་མེད་པ་གཞན་དབང་དུ་ཕྱིར་ལྡོག་པ་ཞིག་ལ་ནི་གདོན་ཟེར་གྱི་ཡོད་རེད། དེ་ནས་གདོན་འདི་ཉིད་གང་ཞིག་ན་གནས་ཡོད་རེད་ཟེར་དེ་འདྲའི་དྲི་མཁན་ལ་ལ་ཞིག་འདུག་ད་ནད་ཀྱི་དབྱེ་བ་བཤད་ཡོང་པའི་སྐབས་སུ་ནི། གནས་ཀྱི་སྒོ་ནས་དབྱེ་ན་ལུས་ལ་གནས་པ་དང་སེམས་ལ་གནས་པ་སྟེ་རྣམ་པ་གཉིས་ཡོད་པ་ནང་ནས་སྐབས་འདི་སྡོད་གནས་ལྟ་བུ་ཡིན་ན་ནི་སེམས་ལ་གནས་པའི་ནད་ཞིག་ཡིན་གྱི་ཡོད་རེད། དེས་ན་སྡོད་གནས་འདི་སེམས་དགོས་དང་མི་དགོས་དེ་ཅི་འདྲ་ལྟ་དགོས་རེད་ཟེར་ན། ནད་པ་དེ་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཀྱི་ཐོག་ནས་ནད་ངོས་དེ་འཛིན་དགོས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་གང་རེད་ཟེར་ན། ད་ང་ཚོ་གི་གསོ་ཐབས་ཀྱི་ལམ་ནས་རེད། ད་ལ་ལ་ཞིག་གིས་སྡོད་གནས་འདི་ཕོག་སོང་རྒྱུ་ཅན་ཞིག་ན་སྨན་གཙོ་བོ་ཅི་ཞིག་འཐུང་དགོས་རེད་ཟེར་འདི་འདྲའི་དྲི་མཁན་ལ་ལ་ཞིག་འདུག་ད་སྡོད་གནས་འདི་སྨན་འཐུང་བ་ཙམ་གྱིས་གི་འདི་འདྲའི་གི་ཕན་འབྲས་ཆེན་པོ་ཞིག་ཐོན་གི་ཡོད་མ་རེད། དེས་ན་ཐབས་ལམ་ཅི་ཞིག་སྤྱོད་དགོས་རེད་ཟེར་ན། ད་སྔོན་མ་ང་ཚོ་གི་སྡོད་གནས་འདི་བཤད་ཡོང་པའི་སྐབས་སུ་ཁྱེད་རྣམ་པ་ཞུས་ཟིན་ཡང་། ད་འདི་ཉིད་ནི་གཞན་གསོ་རིག་ཁྲོད་དུ་མེད་པ་ང་ཚོ་བོད་ལུགས་གསོ་བ་རིག་པ་གི་ཐུན་མོང་མ་ཡིན་པ་གི་ནད་ཀྱི་རྐྱེན་དང་ནད་གཉིས་ཀ་ཡིན་གི་ཡོད་རེད་ཟེར། དེ་རྐྱེན་གྱིས་གསོ་ཐབས་ཀྱི་ལམ་ནས་ཡིན་ན་ཡང་ང་ཚོ་ཐུན་མོང་མ་ཡིན་པ་གི་གསོ་ཐབས་དེ་བསྟེན་དགོས་ཀྱི་ཡོད་རེད། ཐུན་མོང་མ་ཡིན་པ་གི་གསོ་ཐབས་དེ་ཅི་ཡིན་གི་ཡོད་རེད་ཟེར་ན། ད་རྣམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ། ཚོགས་བསགས་རྒྱུ། སྒྲིབ་པ་སྦྱོང་རྒྱུ། དེ་ནས་ཁྲུས་བྱ་རྒྱུ། གཏོར་མ་བྱ་རྒྱུ། སྦྱིན་སྲེག་བྱ་རྒྱུ། མདོར་ན་ང་ཚོ་གི་རིམ་གྲོ་གི་ལམ་ནས་བཅོས་དགོས་ཀྱི་ཡོད་རེད། འོ་ལགས་སོ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོ་གི་འདི་ནས་མཉམ་ཞུགས་བྱེད་རྒྱུ་དེ་ཡང་སྡོད་གནས་སྐབས་ཀྱི་དྲི་བ་ཞིག་ཡིན། ད་ཉེ་ལམ་སྡོད་གནས་དེ་ཉིད་ལ་ནད་རྟགས་ཅི་འདྲ་ཡོད་རེད་ཟེར་དྲི་མཁན་ཡང་མང་པོ་འདྲ་ཅིག་རེད། ད་དེ་རིང་བརྙན་ལམ་འདི་བརྒྱུད་ནས་སྡོད་གནས་18་ཀྱི་ནད་རྟགས་དེ་བཤད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་གདོན་སྤྱི་ཡི་ནད་རྟགས་དང་ནི། དེ་ནས་ང་ཚོ་གི་དཔེ་མཚོན་ཙམ་གཅིག་གི་སྡོད་གནས་གཉིས་གསུམ་ཙམ་གཅིག་གི་ནད་རྟགས་དེ་འདི་ནས་མཉམ་ཞུགས་ཤིག་བྱེད། ད་གདོན་སྤྱི་ཡི་ནད་རྟགས་དེ་ཅི་འདྲ་ཞིག་ཡོད་རེད་ཟེར་ན་ནི། སྡོད་གནས་ཀྱིས་ཟིན་པའི་ནད་པ་དེ་ཉིད་ཁོ་རང་ཉིད་དགའ་བ་དང་དད་པ་ཡོད་སའི་བྱ་བ་ཡིན་ན་འདྲ། དངོས་པོ་ཡིན་ན་འདྲ། མི་སྣ་གང་ཆེན་པོ་ཡིན་ན་སྔར་ལས་ལྷག་པ་གི་དེ་ཉིད་ལ་དགའ་བ་དང་དད་པ་ཇེ་ཆེ་བྱེད་རྒྱུ། དེ་ནས་རྒྱུན་པར་སེམས་ཁམས་དེ་དེ་འདྲའི་སྐྱིད་པོ་མེད་རྒྱུ། སྤྲོ་ཐང་ཐང་བྱེད་རྒྱུ། མཚན་མོ་གཉིད་ཡག་པོ་མི་ཁུག་རྒྱུ། མཚམས་ལ་རེ་འཇིགས་སྣང་བྱེད་རྒྱུ། འདི་འདྲ་གི་ནད་རྟགས་དེ་ལྡན་གི་ཡོད་རེད། ད་འདིའི་ནད་རྟགས་འདི་སྙིང་རླུང་དང་གསང་རླུང་ལ་ཡང་འདི་འདྲ་གི་ནད་རྟགས་དེ་ལྡན་གི་ཡོད་རེད། འདི་གཙོ་ཆེ་བ་ང་ཚོ་གི་སྨན་པ་གི་འཁྲི་སོ་ཟ་དགོས་གི་ཡོད་རེད་དེ། ཡིན་ན་ཡང་ད་སྡོད་གནས་18་གང་ཞིག་གིས་ཟིན་ཡོད་ན། དེའི་སྤྱོད་ལམ་དང་འདྲ་བོ་ཡོང་མཁན་ང་ཚོ་གི་སྤྱོད་ལམ་དེ་ཕྱིར་ར་མངོན་རྒྱུ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ནས་གཉིས་པ་ང་ཚོ་གི་དཔེ་མཚོན་ཙམ་གཅིག་གི་ལྷའི་གདོན་ནད་ཕོག་འགྲོ་བའི་སྐབས་སུ་ནད་རྟགས་དེ་ཅི་འདྲ་ཡོད་རེད་ཟེར་ན། ལྷའི་གདོན་ནད་ཀྱིས་ཟིན་པའི་ནད་པ་དེ་ཉིད་ཀྱིས་མི་གཞན་པ་ལ་སྐད་ཆ་བཤད་པའི་སྐབས་སུ་སྔར་ལས་ལྷག་པ་གི་ཚིག་སྙན་པོའི་སྒོ་ནས་གཞན་པ་ལ་སྐད་ཆ་བཤད་རྒྱུ། དེ་ནས་རང་གི་ལུས་པོ་ཡིན་ན་འདྲ་ཁ་ངོ་ཡིན་ན་འདྲ་དེ་སྔར་ལས་ལྷག་པ་གི་ཇེ་ཡག་འགྲོ་རྒྱུ། གོན་པ་གོན་པའི་སྐབས་སུ་ནི་ད་གོན་པ་གི་མདོག་དཀར་པོ་གི་རིགས་དེ་གོན་རྒྱུ་དང་འདོགས་རྒྱུ་དགའ་བོ་ཡོད་མཁན། དེ་ནས་འདི་ནད་པ་འདྲ་ཡིན་ན་ཡང་མཚན་མོ་གཉིད་ཡག་པོ་ཁུག་གི་ཡོད་མ་རེད། ཟ་མ་ལ་ཡང་དེ་འདྲའི་ཟ་འདོད་ཆེན་པོ་སྐྱེ་གི་ཡོད་མ་རེད། ལྷ་བླ་མ་ལ་དད་པ་ཇེ་ཆེ། ཕྲེང་བ་བགྲང་རྒྱུ་ལ་དགའ་བོ་ཡོད་མཁན། དེ་ནས་ཁང་པ་ནང་འདུག་རྒྱུ་ཅན་ཡིན་ན་ཁང་པ་ཁང་བརྩེགས་མཐོན་པོའི་ཐོག་ཏུ་འདུག་རྒྱུ་དགའ་མཁན། ག་ཤེད་སོང་རྒྱུ་ཅན་ཡིན་ན་རི་མཐོན་པོ་དང་རྦབ་ཆུ་ཡོད་ས་ལ་འགྲོ་འདོད་ཆེན་པོ་ཡོད་མཁན། འདི་འདྲའི་ནད་རྟགས་དེ་ཐོན་ཡོང་གི་ཡོད་རེད། དེ་ནས་ལྷ་མ་ཡིན་གྱི་གདོན་ནད་ཀྱིས་ཟིན་པའི་སྐབས་སུ་ད་འདིའི་ནད་པ་ལ་ནད་རྟགས་ཅི་འདྲ་ཡོད་རེད་ཟེར་ན། ད་དེའི་ནད་པ་དེ་ནི་ཤ་ཟ་རྒྱུ་དགའ་བོ་ཡོད་མཁན། ཆང་འཐུང་རྒྱུ་ལ་དགའ་བོ་ཡོད་མཁན། དེ་ནི་ནམ་རྒྱུན་མི་གཞན་པ་ལ་མིག་རྡུང་ལྟ་རྒྱུ། དོན་དག་ཆུང་ཆུང་ཞིག་གི་སྟེང་དུ་མི་གཞན་པ་དང་འཛིང་རེས་བྱེད་རྒྱུ་ལ་དགའ་བོ་ཡོད་མཁན། ད་མི་སྣ་གཉིས་གསུམ་ཞིག་མཉམ་དུ་འཛོམས་ནས་ནི་སྐད་ཆ་གི་བརྗོད་གཞི་གཅིག་གླེང་སུ་ཡོད་ན། ད་ལྷ་མ་ཡིན་གྱི་གདོན་ནད་ཕོག་པའི་ནད་པ་ཡིན་ན་དེ་དང་འབྲེལ་བ་མེད་མཁན་གྱི་སྐད་ཆ་མང་པོ་བཤད་རྒྱུ་དགའ་མཁན། དེ་ནས་འདིའི་ནད་པ་དེ་ཚབས་ཆེན་པོ་གྱུར་སོང་རྒྱུ་ཅན་ཡིན་ན་མཚམས་ལ་རེ་ཁོ་བརྒྱ་བྱིན་ཡིན་ཁྱབ་འཇུག་ཡིན་ཟེར་འདི་འདྲའི་བཤད་མཁན་ཡང་ཡོད་རྒྱུ། འདི་འདྲའི་ཞིག་ཡོང་གི་ཡོད་རེད། དེ་ནས་གསུམ་པ་ང་ཚོ་གི་དྲི་ཟ་གི་གདོན་ནད་དེ་ཕོག་པའི་ནད་པ་ཡིན་ན་ནད་རྟགས་གཙོ་བོ་དེ་ཅི་འདྲ་ཡོད་རེད་ཟེར་ན་ནི། ཡང་དྲི་ཟའི་གདོན་ནད་ཕོག་པའི་ནད་པ་དེ་ཉིད། ད་དེའི་ལུས་པོ་ཡིན་ན་འདྲ་ཁ་ངོ་ཡིན་ན་འདྲ་དེ་སྔར་ལས་ལྷག་པ་གི་ཇེ་ཡག་འགྲོ་རྒྱུ་དང་ནི་དེའི་ལུས་པོ་དང་གོས་ཀྱི་ཐོག་ཏུ་སྔར་ལས་མེད་པ་གི་ང་ཚོ་གི་དྲི་མ་ཞིམ་པོ་ཅན་བྲོ་རྒྱུ། དེ་ནི་ནམ་རྒྱུན་སེམས་ཁམས་དེ་སྐྱིད་པོ་ཡིན་རྒྱུ། གླུ་ལེན་རྒྱུ་དང་བྲོ་འཁྲབ་རྒྱུ་ལ་དགའ་བོ་ཡོད་མཁན། གོན་པ་གི་རིགས་ཀྱི་ནང་ནས་གོན་པ་དང་རྒྱན་ཆ་གི་རིགས་ཀྱི་ནང་ནས་ད་མདོག་དམར་པོ་གི་རིགས་དེ་དགའ་བོ་ཡོད་མཁན། དེ་ནས་ད་རང་གི་འཚོ་བ་དང་དེ་ནས་ང་ཚོ་གི་རང་ཉིད་ཀྱི་ཡོན་ཏན། མདོར་ན་ད་རང་ཉིད་མཐོ་ཡོད་ཚད་ལ་ད་རང་ཉིད་འགུལ་འདུག་མཁན་འདི་འདྲ་ཞིག་ཡོང་གི་ཡོད་རེད། འོ་ལགས་སོ། རྣམ་པ་ལྷན་རྒྱས་ཁམས་བཟང་། ད་སྔོན་མ་ནས་བཟུང་མཁྲིས་པ་དང་མཆིན་པ་གློ་བ་འདི་འདྲའི་ནད་པ་མང་པོ་ཞིག་གིས་འོ་མ་དེ་འཐུང་ཉན་གི་ཡོད་རེད་ཟེར་དྲི་མཁན་ལ་ལ་ཞིག་གིས། དེ་ཡིན་དུས་དེ་རིང་ང་ཚོ་གི་བརྙན་ལམ་འདི་བརྒྱུད་ནས་འོ་མ་སྤྱི་ཡི་ཕན་གནོད་དང་ནི་བྱེ་བྲག་གི་ཕན་གནོད་དེ་ཁྱེད་རྣམ་པར་མཉམ་ཞུ་ཞིག་བྱེད། ད་འོ་མ་སྤྱི་ཡི་འབྲི་དང་ལུག་རྟ་བོང་བ་མདོར་ན་འོ་མ་གང་ཆེན་པོ་ཡིན་ན་འོ་མ་ཐམས་ཅད་ཀྱི་རོ་དེ་རོ་མངར་བ་ཡོང་གི་ཡོད་རེད། ཡ་ར་འཐུང་ཡོང་པའི་སྐབས་སུ་རོ་དེ། དེ་ནས་མྱང་བཞུ་དྭངས་སྙིགས་བྱས་ཚར་བ་གི་རྗེས་སུ་ཞུ་རྗེས་ཀྱི་རོ་དེ་ཡང་རོ་མངར་བ་ཡོང་གི་ཡོད་རེད། ད་འོ་མ་ཐམས་ཅད་ཀྱི་ནུས་པ་དེ་སྣུམ་པ་ཡིན་པའི་རྒྱུ་མཚན་གྱིས་ལུས་ཟུངས་དེ་ཡ་ར་སྐྱེད་པ་དང་ནི་ལུས་ཟུངས་སྐྱེད་པ་དང་བསྟུན་ནས་ད་ལུས་ཟུངས་བདུན་གྱི་ནང་གི་མདངས་དེ་ཡ་ར་སྐྱེད་ཡོང་གི་ཡོད་རེད། དེ་ནས་ཉེས་པ་གསུམ་གྱི་ནང་ནས། དེ་ནས་མཁྲིས་པ་དང་རླུང་ལ་ད་འོ་མ་ཐམས་ཅད་ཀྱིས་ཕན་གྱི་ཡོད་རེད། ཡིན་ན་ཡང་ཚད་ལས་བརྒལ་སོང་རྒྱུ་ཅན་ཞིག་ན་ད་འདིའི་ནུས་པ་དེ་སྤྱི་ལ་བསིལ་བ་གི་རང་བཞིན་ཅན་ཡིན་པས་རོ་རྩ་དང་བད་ཀན་སྐྱེད་སྲིད་ཀྱི་ཡོད་རེད། དེ་ནས་བྱེ་བྲག་གི་ཕན་ནུས་སྐབས་སུ་ཡིན་ན་ད་འབྲི་དང་ལུག་འདི་གཉིས་ཀྱི་འོ་མ་འདི་གཉིས་ཀྱིས་ད་ང་ཚོ་གི་ཉེས་པ་གསུམ་གྱི་ནང་ནས་རླུང་ནད་ཅན་ལ་ཕན་གྱི་ཡོད་རེད། ཡིན་ན་ཡང་འབྲི་ཡི་འོ་མ་འདི་ཚད་ལས་བརྒལ་སོང་རྒྱུ་ཅན་ཞིག་ན་མཁྲིས་པ་དང་བད་ཀན་ལ་གནོད་ཀྱི་ཡོད་རེད། ད་གི་སྙིང་ཁམས་མི་བདེ་མཁན་དང་སྙིང་ནད་ཅན་གྱི་ནད་པ་དེ་གཉིས་ཀྱིས་ད་ལུག་གི་འོ་མ་དེ་འཐུང་རྒྱུ་ཅན་ཞིག་ན་སྙིང་ནད་ལ་གནོད་ཀྱི་ཡོད་རེད། དེ་ནས་དེ་མ་ཡིན་པ་གི་ནམ་རྒྱུན་ང་ཚོ་གི་ནད་ཐོག་ལམ་ལུགས་ཁྲོད་ནས་དབུགས་ཡག་པོ་འབྱིན་རྔུབ་མི་ཐུབ་མཁན་དང་ནི་དབུགས་འཚང་འདུག་མཁན་འདི་འདྲའི་གི་ནད་པ་དེ་གཉིས་ཀྱིས་ར་ཡི་འོ་མ་འདི་ཚད་དང་རན་པ་ཅིག་འཐུང་རྒྱུ་ཅན་ཞིག་ན་ད་དེའི་དབུགས་མི་བདེ་བ་དེ་གཉིས་ལ་ཕན་ཐོགས་ཀྱི་ཡོད་རེད། བ་ཡི་འོ་མ་འདི་ཉིད་ཡིན་ན་ད་ང་ཚོ་གི་གློ་རྡོལ་གི་ནད་པ། གློ་ཆུང་གི་ནད་པ། དེ་ནས་རིམས་ནད་དེ་ཡུན་རིང་པོ་ན་ཡ་ར་སངས་དྲག་མ་སོང་བ་གི་ནད་པ། གཅིན་ཁ་སྙི་མོ་གི་རིགས་འདི་འདྲ་གི་ནད་པ་འདི་ཉིད་ཀྱིས་ད་བ་ཡི་འོ་མ་དེ་འཐུང་རྒྱུ་ཅན་ཡིན་ན་ཕན་ཐོགས་ཡོད་གི་ཡོད་རེད། དེ་ཡིན་དུས་མཁྲིས་པ་དང་མཆིན་པ་གློ་བ་འདི་འདྲ་གི་ནད་པ་འདི་ཉིད་ཀྱིས་ཆེས་ཡག་ཤོས་ཡིན་ན་བ་ཡི་འོ་མ་དེ་འཐུང་ན་ཆེས་ཡག་ཤོས་ཡོང་གི་ཡོད་རེད། དེ་ནས་ད་རྟ་དང་བོང་བ་གཉིས་ཀ་གི་འོ་མ་དེ་གཉིས་ཀྱིས་གློ་བ་དེ་ཡ་ར་གསོ་གི་ཡོད་རེད། ཡིན་ན་ཡང་འདི་ཚད་ལས་བརྒལ་སོང་རྒྱུ་ཅན་ཡིན་ན་རིག་པ་མི་གསལ་རྒྱུ། རྣམ་རིག་མི་གཏོང་རྒྱུ་ལ་ཡང་གནོད་གི་ཡོད་རེད།